དེ་ཡང་ཉིན་ཤས་གོང་ཁམས་དཀར་མཛེས་བྲག་མགོ་རྫོང་རྒྱ་ནག་ས་གནས་སྲིད་གཞུང་གིས་བྲག་མགོ་དགའ་ལྡན་རབ་བརྟན་རྣམ་རྒྱལ་གླིང་དགོན་པའི་ཉེ་འདབས་སུ་ཡོད་པའི་བྲག་མགོ་དགེ་ལྡན་ནང་བསྟན་སློབ་གྲྭ་དེ་ཆོག་མཆན་ཡིག་ཆ་ཚད་ལྡན་མེད་པར་ཁ་གཡར་ཏེ། ཉིན་གྲངས་གསུམ་གྱི་ནང་ཚུད་དུ་སློབ་གྲྭའི་ཁང་པ་རྣམས་མ་གཏོར་བ་ཡིན་ན། སྲིད་གཞུང་ནས་གཏོར་རྒྱུ་ཡིན་པ་དང་། དེ་དུས་ཤིང་ཆ་སོགས་གང་ཡང་ཐུབ་རྒྱུ་མིན་པའི་བཙན་བཀའ་བཏང་འདུག། དེར་བརྟེན་བྲག་མགོ་དགོན་པའི་ངོས་ནས་སློབ་གྲྭའི་ཁང་པའི་ཤིང་ཆ་རྣམས་སྲུང་སྐྱོབ་ཐུབ་པའི་ཆེད། ཕྱི་ཟླ་10པའི་ཚེས་31ཉིན་སློབ་གྲྭའི་ཁང་པ་བཤིག་དགོས་བྱུང་ཡོད་པའི་སྐོར། བཙན་བྱོལ་ནང་བཞུགས་པའི་བྲག་མགོའི་ས་གནས་ཡུལ་མི་སྐལ་བཟང་ནོར་བུ་ལགས་སུ། ས་གནས་ས་ཐོག་ནས་འབྲེལ་ཡོད་ཀྱི་གནས་ཚུལ་བཏང་འབྱོར་བྱུང་བ་འདི་གར་འགྲེལ་བརྗོད་གནང་ཡོད། གཏོར་ཡ་འདི་འགོ་བཙུགས་ཡ་འདི་ད་ཕལ་ཆེར་ཉི་མ་གསུམ་བཞི་ཅིག་མ་གཏོགས་རེད་སོ། དེ་རིང་གི་ཉི་མ་བཞི་པ་དེ་རེད་ཟེར་གོ། དེ་རིང་སྔ་མ་ཕུད་དགོས་རེད་འདྲ་ཅིག་ལབ་སོང་། དེ་རིང་སྔ་མ་ཕུད་མ་ཐུབ་ན་སང་ཉིན་ནས་ཁོ་ཚོ་ཡོང་ནས་གཏོར་གི་ཡིན་ཟེར་ནས་དེ་འདྲ་ལབ་ཤག། ད་བཀའ་གཏོང་ཡ་དེ་ཕལ་ཆེར་ཉི་མ་ཁ་ཤས་ཅིག་གི་སྔོན་ནས་མ་གཏོགས་ཡིན་ས་མ་རེད། ཉི་མ་ཁ་ཤས་ཅིག་གི་སྤྱིར་བཏང་ཨ་ནི་རྫོང་དཔོན་དེ་གི་བཀའ་གཏོང་རྒྱུ་རེད་ཤག། ཕལ་ཆེར་ཉི་མ་ལྔ་དྲུག་ཅིག་མ་གཏོགས་སྔོན་ནས་ཡིན་ས་མ་རེད། དེ་འདྲ་ཅིག་གི་ཐོག་ནས་མེད་གཏོང་བཞག་འདུག། ད་སང་ཉིན་གནངས་ཉིན་ནས་གཏོར་དགོས་ཟེར་ནས་བཀའ་གཏོང་ཡོད་ས་རེད། གཏོར་དགོས་ཡ་དེ་ད་ཅིག་རྒྱ་མི་གི་ག་རེ་ཟེར་དགོས་རེད། ད་ཅིག་ཨ་ནི་ཁ་གཡར་ས་འདི་འདྲ་ཅིག་ཐོག་ནས་ཁྱོད་ཚོ་དེ་ག་རེ་ཟེར་དགོས་རེད། དེ་ས་ཆ་དེ་ལ་ནི་གཙང་མ་རེད་མི་འདུག། ཨ་ནི་ཁྱོད་ཚོ་དེ་སློབ་གྲྭ་རྒྱབ་ཆོག་ཡ་གི་འདི་གི་ཡག་པོ་མི་འདུག་ཟེར་ནས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གཏོར་རྒྱུ་རེད་འདུག། སློབ་གྲྭ་དེ་ནི་བྲག་མགོ་དགོན་པས་ཕྱི་ལོ་2014ལོ་ཙམ་ནས་དགོན་པའི་དགེ་འདུན་སློབ་གཉེར་བ་རྣམས་ཀྱི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། སྐབས་དེར་སློབ་ཕྲུག་བསྡོམས་པས་130ཙམ་ཞིག་ཡོད་ན་ཡང་། རྒྱ་ནག་གཞུང་གིས་སློབ་ཕྲུག་ཁག་ཅིག་ལོ་ན་ཆུང་དྲགས་པར་ཁ་གཡར་ཏེ་སློབ་གྲྭ་ནས་ཕྱིར་འབུད་བཏང་ཡོད་འདུག། ཨོ་དེ་འདྲ་ཅིག་རེད། དེ་འདྲའི་དེའི་ནང་ལ་སློབ་གྲྭ་ཕྲུ་གུ་དེ་ལ་ཕལ་ཆེར་100མེད་མེད་ཅིག་ཡོད་རེད་ཟེར། སྔ་མ་ཡིན་ན་130ཙམ་ཡོད་རེད་ཟེར། དེ་དེའི་བར་ལ་ཡོད། ཨ་ནི་རྒྱ་མི་གི་ཨ་ནི་སློབ་གྲྭ་ཕྲུ་གུ་ཆུང་བ་དེ་ཚོ་བསྡད་མི་ཆོག་ཟེར་ནས་མེད་ཕུད་བཞག་འདུག། དེ་འདྲ་ཡིན་ཙང་ནི་དེ་རིང་སང་ཉིན་ཨོ་100ལྷག་ཅིག་ཡོད་རེད་ལབ་སོང་། ཨ་ནི་སློབ་གྲྭ་ཕྲུ་གུ་དེ་ཏག་ཏག་ཅིག་ནི་ང་ཚོ་ཡི་ཧ་གོ་མི་འདུག་ར་མི་གི། སློབ་གྲྭ་དེར་གཙོ་བོ་བོད་ཀྱི་སྐད་ཡིག་དང་བརྡ་སྤྲོད་རིག་གནས། རྒྱ་ཡིག་དང་དབྱིན་ཇིའི་སྐད་ཡིག། འདུལ་བ་དང་ཕར་ཕྱིན་དབུ་མ་བཅས་ཀྱི་སློབ་ཚན་ཡོད་པ་དང་། དགེ་འདུན་པ་ཚོར་གནའ་དེང་གི་ཤེས་ཡོན་ཐོབ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག་ལ། སློབ་གྲྭ་དེ་མ་གཏོར་བའི་གོང་དུ་སློབ་ཕྲུག་100ལྷག་ཙམ་ཞིག་ཡོད་པ་རེད་འདུག། གནས་ཚུལ་ངོ་སྤྲོད་པས་མུ་མཐུད་འགྲེལ་བརྗོད་གནང་དོན་བྱས་ན། ས་གནས་ལ་རྒྱ་ནག་གཞུང་གི་ཆོག་མཆན་མེད་པར་སྤྱིར་ཁང་པ་གཅིག་ཀྱང་བརྒྱབ་ཆོག་གི་མེད་སྟབས། དགོན་པའི་སློབ་གྲྭ་དེ་ལ་ཆོག་མཆན་ཡིག་ཆ་ཚད་ལྡན་མི་འདུག་ཟེར་བ་དེ་ནི་གཞི་མེད་ཀྱི་སྐྱོན་འཛུགས་ཤིག་རེད། སློབ་གྲྭ་གཏོར་བའི་རྗེས་རྒྱ་ནག་གཞུང་ཕྱོགས་ནས་བྲག་མགོ་དགོན་པ་དང་མང་ཚོགས་ཀྱི་ངོས་ནས་རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་བརྩི་སྲུང་བྱས་ཏེ། མ་སྐུལ་དང་བླངས་ཀྱི་ཐོག་ནས་རང་མོས་ཀྱི་སྒོ་ནས་ཁང་པ་བཤིག་པ་ཞིག་ཡིན་པའི་བརྒྱུད་ལམ་ཁག་ཏུ་འཁྱོག་བཤད་ཀྱིས་དྲིལ་བསྒྲགས་བྱས་ཡོད་པ་རེད་འདུག། སྤྱིར་བཏང་སྤྱི་ལོ་2008ལོ་ནས་བཟུང་བྲག་མགོ་རྫོང་དུ་སེར་སྐྱ་མང་ཚོགས་ཀྱིས་རྒྱ་ནག་གཞུང་གི་དྲང་བདེན་མིན་པའི་དབང་སྒྱུར་སྲིད་བྱུས་ལ་ཡར་ལངས་ཀྱི་ཞི་བའི་ངོ་རྒོལ་བསྟུད་མར་བྱུང་བ་དང་། རྒྱ་ནག་སྲིད་གཞུང་གིས་དྲག་གནོན་བྱས་ཏེ་བོད་མི་མང་པོ་དམར་བསད་དང་བཙོན་འཇུག་སོགས་གནས་ཚུལ་རིམ་པར་བྱུང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།